སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་གྱི་བོད་མི་རྣམས་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་སྐབས། བོད་མི་གཞོན་སྐྱེས་ཚོས་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པ་དང་། བོད་པའི་སྐད་ཡིག་བདག་གཅེས་བྱེད་དགོས་པའི་བཀའ་སློབ་ཕེབས་འདུག། རྒྱ་ནག་གཞུང་གིས་མགོ་ལོག་བ་ཡན་དགོན་པའི་དགེ་འདུན་པ་ཚོར་ཁ་བྲལ་ངོ་རྒོལ་དང་། རྒྱ་ནག་གཅིག་གྱུར་ལ་ཁས་ལེན་དགོས་པའི་ཡིག་ཆར་ས་ཡིག་བརྒྱབ་བཅུག་འདུག། ཆིན་གང་རྒྱ་ནག་ཕྱི་སྲིད་བློན་ཆེན་ནས་གནས་དབྱུང་བཏང་སྟེ། དེའི་ཚབ་ཏུ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགོ་ཁྲིད་ཝང་ཡི་བསྐོ་གཞག་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་དྲུག་པའི་ཚེས་9དང་། ཕྱི་ལོ་2023ཕྱི་ཟླ་7པའི་ཚེས་27གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་26ཉིན་ལ་དྭགས་ས་གནས་བོད་ཁྱིམ་གཡུ་ལོ་བཀོད་དུ། བོད་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སྐབས། བོད་ཡིག་ནང་ཡོད་པའི་མདོ་དང་བསྟན་བཅོས་ཁག་ནི་ནང་ཆོས་ཀྱི་གཞུང་ལུགས་ཆ་ཚང་ཤོས་ཡོད་མཁན་དེ་ཆགས་ཡོད་པ་དང་། ལྷག་པར་དུ་སེམས་ཁམས་རིག་པའི་སྐོར་ཧ་ལས་པའི་ཞིབ་ཚགས་པོ་ཡོད་པ་དེར། ནུབ་ཕྱོགས་པ་ཚན་རིག་པ་ཚོས་ཀྱང་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཆགས་ཡོད་པ་བཀའ་གནང་ཐོག། བོད་རིགས་གཞོན་སྐྱེས་ཚོས་ནང་ཆོས་ལ་སློབ་གཉེར་བྱེད་དགོས་པ་དང་། ལྷག་པར་དུ་བོད་ཡིག་ལ་སྦྱང་བརྩོན་དང་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཞིག་རེད་ཤག། དེར་སྐྱེས་ས་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་འདི་བོད་སྐད་རེད་ཤག། བྱས་ཙང་དེ་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གིས་དོ་སྣང་བྱས། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག། ད་བོད་པའི་སྐད་ཡིག་དེ་སྔ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་ནང་ཡང་སྐད་ཡིག་འདི་མ་འདང་ཅིག་གིས། ད་དེ་རིང་ཁ་སང་ཚན་རིག་གི་སྐོར་ལ་ཡང་ཨ་ནི་མིང་ཚིག་གསར་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ང་རང་ཚོས་ཡང་སྣོན་པ་རྒྱག་གི་རྒྱག་གི་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་མདོ་དོན་སྙིང་པོ་ང་རང་ཚོ་བོད་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག། དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་དེའི་རྩ་བ་རུ་དེ་བོད་ཡིག་ཆགས་བསྡད་ཡོད་རེད། བོད་ཡིག་ལ་དོ་སྣང་ཡག་པོ་བྱས། ཨ་ནི་བོད་ཡིག་ནང་ལ་མ་འདང་བ་དེ་ཚོ་བྱས། ཡར་རྒྱས་ད་དུང་མུ་མཐུད་ནས་གཏོང་ཡག་དེ་འདྲ་ཁྱེད་རང་ཚོའི་གཞོན་སྐྱེས་ཚོའི་སེམས་ལ་ངེས་པ་བྱས། ཨ་ནི་གཞན་ཞུ་ཡག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འདིའི་ཐད་བོད་པའི་གཞོན་སྐྱེས་ཚེ་དབང་སྒྲོལ་དཀར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སེམས་ཤུགས་སྐྱེས་ག་ལབ་ཡིན་ན། ད་ར་ད་ང་ཚོ་འདྲ་བོ་ན་རང་དབང་ལུང་པ་ན་བསྡད་ཤོད་ར། ག་རེ་བྱེད་པ་ཡིན་ནའི་སུ་སུ་ཡིན་ནའི་བཀག་སྡོམ་ཡོད་མ་རེད་པ། དེ་ནས་བོད་སྙིང་རྗེ་བོད་ནང་ལ་སླེབས་རྒྱུ་དེ་ཚོ་སོ་སོ་བྱེད་དགོས་བསམ་བྱེད་ཐུབ་ཡོད་མ་རེད། ཨ་ནི་ང་རང་སྒེར་གྱི་ག་བསམ་གྱི་འདུག་ལབ་ན། ད་ར་ང་ཚོ་བོད་མི་བཙན་བྱོལ་ནང་རྒྱུ་ཚང་མ་ད་ང་རང་ཚོ་བོད་པའི་གི་ཨ་ནི་བོད་ནང་ཡོད་པའི་བོད་མི་གི་མགྲིན་ཚབ་རེད་བསམ་གྱི་འདུག་ར། ཨ་ནི་བྱས་ཙང་སོ་སོའི་ངོས་ནས་ད་སོ་སོའི་ངོས་ནས་ར་གང་ཐུབ་ཐུབ་ཀྱིས་བོད་སྐད་གཙང་མ་གྱོན་ཡ་དང་ར། ཨ་ནི་ནང་ཆོས་སྦྱང་ཡ་དང་། ནང་ཆོས་སྦྱང་ན་ད་དཔེ་ཆ་འདི་ཀློག་དགོས་མ་རེད་དེ། ཡིན་ནའི་ནམ་རྒྱུན་དུ་སོ་སོ་ཆོས་བྱས་དང་སེམས་པ་བཟང་པོ་བྱས་དེ་གལ་ཆེན་པོ་མཐོང་གི་འདུག། ཡང་ནང་པའི་ཆོས་ལབ་དུས་དམིགས་བསལ་རིག་པས་དཔྱད་ནས་སེམས་འགྱུར་བ་གཏང་དགོས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་སོང་། ང་རང་ཚོ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོས་ཨེ་ནི་དཔྱད་པ་བྱེད་ཡ་དེ། བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་དཔྱད་པ་བྱེད་ཡ་ཅིག་གི་ཁོ་ཡོང་དུས་ཙ་ནས་ཁོ་རིག་པས་བརྡར་ཤ་བཅད་ཡ་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག། ཨ་ནི་ད་དཔྱད་པ་བྱས་ནས་གྲུབ་དོན་འདི་རྒྱུད་ལ་སྦྱར་ནས། ཨ་ནི་རྒྱུད་མ་ཞི་བ་དེ་ཞི་བ། མ་དུལ་བ་དེ་དུལ་བ། དེ་འདྲའི་ཅིག་གི་ཨ་ནི་སྙིང་པོ་འདི་དཔེ་སེམས་རྒྱུད་བཟང་པོ་ཅིག་ཡོང་ཡ། ཨ་ནི་ལྟ་བའི་ཐོག་ནས་ཨ་ནི་ཕྱི་ནང་གི་ཆོས་འདི་གྱད་འདི་སྣང་བ་ལྟར་དུ་གྲུབ་མེད་པ། དཔྱད་པ་བྱས་ན་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། འདི་གྱད་འདི་བཤད་ཡོང་གི་འདུག་བ། ད་འདི་གྱད་འདི་གི་ཞེ་པོ་ཅིག་འདི་རེད་ཤག། ག་ཟེར་བ་རེད། བསམ་བློ་གཏིང་རིང་པོ་བཏང་ནས་ཡོང་ཡ་ཅིག་གི། གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་ཨ་ནི་སངས་རྒྱས་ཀྱི་ཆོས་འདི་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་རིག་པས་དཔྱད་པ་བྱེད་ཡ་ཡོད་བསྡད་པ། ཚན་རིག་དང་མཉམ་དུ་འགྲོ་ཐུབ་ཡ་ཅིག་གི་ཆགས་བསྡད་ཡོད་པ་ཡིན་དུས། དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་ དོ་སྣང་བྱས་ཟེར་ལབ་དུས་དད་པ་བྱས་པ་སྐྱབས་སུ་མཆི་ཟེར་ཡག་གི་སྐད་ཆ་བྱེད་དགོས་ཞིག་མ་རེད། སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་མི་ལོ་ན་རྒན་པ་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བའི་ཚོར་བ་ཇི་འདྲ་ཡོད་པ་ཐོག་བཀའ་འདྲི་ཞུས་པ་རྣམས་གསན་གཟིགས་གནང་བར་ཞུ། ཡང་དང་ཡང་མཇལ། སྙིང་རྗེ་འདི་ནི་སྐྱིད་པོ་དཔེ་མི་སྲིད། ཉི་མ་ཚང་མ་ཨེ་ན་ཤོག་རང་གི་ལུང་པ་མེད་པ་ཚེར་པོ་དེ་རེད། དེ་ཡིན་ན་དེ་འདྲ་སངས་རྒྱས་ཡང་རྟག་པར་དུ་མཇལ་མཇལ་འོང་བ་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་འདུག་རང་སོ་སོ་ནས་ལོ་ཆེན་པོ་དང་80་གི་འཁྲིས་ལ་སླེབས་སོང་། དེ་རིང་དང་ལོ་རང་དམར་ལྕགས་དང་གསུང་འབྱོན། དེ་འདྲ་བྱེད་པ་ནི་དཔེ་མི་སྲིད་ཀྱི་དགའ་སྤྲོ་ཞེ་དྲག་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་དྲག་ཏུ་ཆེ་དྲག་བསྟན་པ་ཆེ། བོད་ལ་རང་གི་མྱུར་དུ་ཐུགས་རྗེ་ཡེ་ཤེས་རང་གི་མྱུར་དུ་ཡོང་བར་སྨོན་ལམ་ཡོད། ཁོང་གི་ཐུགས་བསྐྱེད་སྨོན་ལམ་དང་དཔེ་མི་སྲིད་ཡག་པོ་བྱས་ཟེར་ནས་ང་རང་དཔེ་མི་སྲིད་རྗེས་སུ་ཡི་རང་གི་དཔེ་མི་སྲིད་དགའ་ཚོར་བྱུང་། དང་པོ་དང་པོ་ཉི་མ་ལ་སྔོན་མ་ད་ལོ་13 14 15 20 ལོ་20་སྔོན་ལ་བྱང་ཐང་ཉི་མ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་ང་གཟིགས་འབུལ་ཞིག་ཕུལ་བ་ཡིན། ཨ་ནི་དུས་འཁོར་དབང་ཆེན་དུས་དུ་ང་གཟིགས་འབུལ་ཞིག་ཕུལ་བ་ཡིན། ཨ་ནི་ན་ནིང་ང་གཟིགས་འབུལ་ཐེངས་མ་གསུམ་ཕུལ་བ་ཡིན། ད་ད་ལོ་ཐེངས་མ་གཅིག་ཐེངས་མ་ད་ལྔ་དྲུག་ཙམ་ཆགས་འགྲོ་འདུག་ལགས། མཇལ་ད་ཞག་དང་མཇལ་ད་ཁ་ཅིག་ཁོ་མཇལ་ལོ་ཁོ་ད་འདིར་ཅིག་སོ་རང་སོ་བ་དེ་ད་རང་སེམས་པ་སྐྱིད་པོ་ཅན་སྐྱིད་པོ་ཁོ་རང་སྐྱེ་བ་སེམས་ཅན་འགྲོ་བ་རིགས་དྲུག་ཀུན་ལ་ཕན་སོང་བསམ་པའི་མ་ཎི་དོན་དེ་ཏོག་བཞུགས་ཟེར་གི་འདུག་ད་རེམ་གཏོང་རྒྱུ་མ་ཎི་ནི་ཁོ་རང་ང་རང་རེམ་རྩིས་དུ་གྲངས་མེད་པ་དཀོན་མཆོག་མཁྱེན། ང་སྐྱབས་མགོན་ཡིད་བཞིན་ནོར་བུ་ལོ་ཁྲི་ལོ་དུ་ཁྲི་ལོ་བརྟན་པ་ཤོག་ཟེར་འདི་ར་སོགས་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་བོད་མི་ཡོངས་ལ་ལོགས་སུ་བཀའ་སློབ་སྩལ་བའི་ཉིན་མོ་དེ་ལྷག་དཀར་ཡང་འཁེལ་གྱི་ཡོད་དུས། འདི་ག་ས་གནས་གཞིས་བྱེས་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉིན་རྒྱུན་གྱི་ལྷག་དཀར་སྲུང་བརྩིའི་གོ་སྒྲིག་ཞུས་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་རྩེད་ཐང་ནས་སྙན་སྒྲོན་ཞུ་གི་ཡོད། ཡང་ཉིན་གཉིས་ཀྱི་གོང་དེ་ཕྱི་ཟླ་7་པའི་ཚེས་25་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེལ་ཇམ་ནས་ཆེད་བཅར་ཞུས་པའི་བོད་པའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་སྐབས། རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་དང་སློབ་གསོ་ག་ཚོད་སྤྲད་ཀྱང་བོད་མི་རྣམས་ཀྱིས་བསམ་བློ་མ་ཞུམ་པར་བརྟན་པོར་གནས་ཡོད་པ་བཀའ་གནང་འདུག་ལ་དྭགས་ནས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ངས་མགོ་རུ་ཁྲིད་ནས་བོད་པ་ཚོའི་སེམས་ཤུགས་ཁྱོན་ནས་ཆག་གི་ཡོད་མ་རེད་ད། རྒྱ་མིས་པའི་ཐོག་མཐའ་བར་གསུམ་ལ་ཅིག་དྲག་གནོན་བྱེད་ཡ་རོ། སློབ་གསོ་གཏོང་ཡ་རོ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པའི་བློ་མཁྲེགས་པོ་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཤེས་སོང་ང་། ད་ད་ཆ་རྒྱ་ནག་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ལོ་ཁ་ཤས་ཀྱི་གོང་ལ་ཡ་བོད་ནས་ཡོང་བའི་སློབ་གྲྭ་འདི་འདྲས་ང་ཐུག་སོང་། བོད་པ་ལན་ཀྲུའུ་ཡུ་ནི་ཝར་སི་ཊི་གི་དགེ་རྒན་འདི་འདྲས། དགེ་རྒན་ཟེར་ནས་མི་འདུག་སློབ་ཕྲུག་འདི་འདྲས། ཨོ་ཁོང་ཚོས་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཡ་ཁག་པོ་ཞེ་དྲག་རེད། བོད་པའི་བློ་བསྒྱུར་ཡ་ཁག་པོ་ཞེ་དྲག་རེད། ད་རིམ་པས་རིམ་པས་ཀྱི་རྒྱ་ཡུལ་དེ་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡ་འགྲོ་ཡ་གཅིག་གི་ཨེ་ནི་གོ་སྐབས་འདུག་ཨོ་རྒྱ་མིའི་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ཟེར་འདི་འདྲ་བཤད་ཀྱི་འདུག་ཤེས་སོང་ང་། ཡང་མཇལ་ཁའི་སྐབས་སློབ་མ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ཚིག་ཞིག་ཀྱང་སྙན་འབུལ་ཞུས་སོང་། གོང་ས་མཆོག་ཕོ་བྲང་དམར་པོས་ཁྱེད་ལ་རེ་སྐུལ་ཞུས་ཡོད། ས་ཡ་དྲུག་གིས་ཁྱེད་ལ་རེ་བ་བཅོལ་ཡོད། དུང་ཕྱུར་70་ཁྱེད་ལ་ཡིད་སྨོན་ཤོར་ཡོད། ཁྱེད་ཀྱི་སྐུ་ཚེ་བརྟན་པར་ཤོག་ཁྱེད་ཀྱི་མཛད་འཕྲིན་རྒྱས་པར་ཤོག་སྐབས་དེར་གོང་ས་མཆོག་གིས་མུ་མཐུད་དུ་བོད་པའི་སྐད་དང་ཡི་གེ་ལ་ཐུགས་སྣང་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་སོང་། བོད་པའི་ཡི་གེ་དང་བོད་པའི་སྐད་དེ་མ་བརླག་པ་བྱེད་ཨ། ཁྱེད་རང་ཚོ་སློབ་སྦྱོང་བྱེད་ག་ཚོད་ཐུབ་ཐུབ། ཨེ་རེད། ང་རང་ཚོའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་རེད། འདི་ཚོའི་གྲས་ཀློག་ཐུབ་ཡ་ཅིག་དང་བསམ་བློ་བཏང་ཐུབ་ཡ་བྱུང་ན་འདི་གལ་ཆེན་པོ་རེད། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཚོགས་པའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སྤྱི་ཁྱབ་འགན་འཛིན་འཇིགས་མེད་ཕྲེང་བ་ལགས་ཀྱིས་སློབ་གྲྭའི་དུས་རྒྱུན་དུ་ལས་གཞི་གང་འདྲ་གནང་གི་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ཚོགས་པ་འདི་2008་ཀྱི་ལོ་ནས་བཙུགས་བྱས་ནས་མིང་ལ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ཞེས། ད་ཚོགས་པའི་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་གིས་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་ཡ་དེ། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་ལ་བདག་པོ་རྒྱག་དགོས་ལབ་ནས་ང་ཚོ་བོད་པ་ཚང་མ་ལ་གསུངས་བསྡད་ཡ་དེ་རེད། དེ་གཞིར་བཟུང་གིས་ང་ཚོ་གི་ ཨ་ནི་གོམ་པ་དང་པོ་འདྲ་བོ་སྤོས་བྱས་ནས་2008ཀྱི་ལོ་ནས་འཛིན་གྲྭ་1ལ་ཕྲུ་གུ་10ཐམ་པ་དང་དགེ་རྒན་གཅིག་འགྲོ་བྱས་ནས་ད་རིམ་པས་རིམ་པས་ང་ཚོ་རྒྱ་ཆེ་རུ་ཆེ་རུ་འགྲོ་བྱས་ནས་ད་ལྟ་བོད་པ་བསྡད་ས་ས་གནས་ཁག་དྲུག་ལ་ནི་འཛིན་གྲྭ་ཁག་དྲུག་བཙུགས་བྱས་ནས་ད་ལྟ་ད་ཡོད་ཀྱི་ང་ཚོ་སློབ་མ་436ཡོད། དགེ་རྒན་50 གྲངས་ཅིག་ཡོད། ནི་ང་ཚོ་རྒྱུན་ལས་ལས་བྱེད་གྲངས་11ཙམ་ཡོད་ལ། ཡང་ཁོང་གིས་མུ་མཐུད་དུ་ད་ལན་སློབ་ཕྲུག་རྣམས་དང་ལ་དྭགས་བོད་ཁྱིམ་སློབ་ཕྲུག་དབར་དམིགས་བསལ་ལས་གཞི་ཇི་འདྲ་ཡོད་པའི་ཐོག་ལ་དྭགས་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ང་ཚོ་གཟིགས་སྐོར་འགྲོ་ཡ་ནི་ངོ་སྤྲོད་ལབ་ན་རེད། ནི་ཕྲུ་གུ་ཕྲུ་གུ་བར་ལ་ཅིག་བསམ་བློ་བརྗེ་རེས་བྱེད་ཡ་གི་ལས་རིམ་དེ་ང་ཚོ་གཙོ་ཆེ་ཤོས་ཤིག་འཛིན་གི་ཡོད། སློབ་གྲྭའི་འགན་འཛིན་དང་ནི་སློབ་སྤྱི་གཉིས་ཀྱིས་འགན་འཁུར་བྱས་ནས་སློབ་གྲྭ་སྐོར་ངོ་སྤྲོད་ཡག་ཐག་ཆོད་ཅིག་གནང་སོང་། ཁོར་ཡུག་ཡིན་ན་རེད་བོད་ཀྱི་ཁྱད་ཆོས་ཡོད་པ། ཨ་ནི་ཕྲུ་གུ་ཡིན་ན་ཡང་ཅིག་བོད་པ་གཙང་མ་དང་ད་ཅིག་ཧི་མ་ལ་ཡ་རི་རྒྱུད་ལབ་ན་རེད། ལ་དྭགས་ཁོ་རང་ནས་ཡིན་པ་ཅིག་དེ་འདྲའི་གི་བཀའ་མོལ་གསུངས་ཡོང་དུས་ནས་ཕྲུ་གུ་ཚང་མ་ལ་ངའི་བསམ་པ་ལ་ཏི་སི་བའི་གཞན་དང་མ་འདྲ་བའི་ཚོར་བ་ཅིག་སྤྲད་སོང་བསམ་སོང་། དེ་འདྲ་ཅིག་བྱུང་རེད་བ། ད་རེས་སློབ་མ་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་བྱུང་བ་ནི་ཐེངས་དང་པོ་ཆགས་ཀྱི་ཡོད་པས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཁོང་ཚོར་བཅར་འདྲི་ཞུས་པར། ཐོག་མར་ཀ་ཡ་བསྟན་འཛིན་དབྱངས་སྐྱིད་ལགས་ནས་ད་ལན་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཚོགས་པའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་ཕྲུག་མང་པོ་ཕེབས་ཡོད་པའི་ནང་ནས་ལོ་ན་ཆུང་ཤོས་དེ་རེད་འདུག་ཁོང་གིས་རྒྱལ་བ་རིན་པོ་ཆེ་མཆོག་མཇལ་བའི་ཚོར་བར། ང་ཚོར་བ་སྐྱིད་པོ་བྱུང་སོང་། ང་ཏིས་ངུ་ཁེ་སོང་། སྐུ་མདུན་མཆོག་ནང་ང་ཏིས་ངུ་ཁེ་སོང་། ཡང་ངུ་བ་དེ་སྐྱིད་པོ་བྱས་ནས་ངུ་ཁེ་སོང་ང་། མ་གཏོགས་ང་ད་ལྟ་ང་ཚོར་བ་དང་སྐུ་མདུན་རིན་པོ་ཆེ་ད་ལྟ་ང་ཐུག་མྱོང་མེད་ཨ། ང་དེ་ལ་ངུ་བ་དང་། ང་ཐེངས་མ་དང་པོ་ཐུག་ཡ་རེད་དང་ཨ་ནི་ང་དགའ་ཚོར་བྱུང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་དང་རིག་གཞུང་བདག་འཛིན་བྱེད་དགོས་པའི་བཀའ་སློབ་ཕེབས་པར་སློབ་ཕྲུག་བསྟན་འཛིན་ཐེག་མཆོག་ལགས་ཀྱིས་དེ་དང་འབྲེལ། སེམས་པ་ལ་ད་ངོ་མ་ནས་ཤ་ཤ་ཡོད་ཤ་ཤ་ཡོད་ང་ཤ་ཤ་ཡོད་ར། རྒྱ་གར་སློབ་གྲྭ་ནས་ཤ་ཡོད། འོང་འདི་ལྟར་རང་ཅག་གི་ད་ཀར་སྤོ་བ་རོ་ཞིག་དམིགས་བསལ་གོ་གནས་ཤིག་ཡང་ཤུགས་གོ་ནས་རྒྱག་ཤུགས་གོ་ནས་རྒྱག་ད་ཤུགས་མུ་མཐུད་ནས་རྒྱག་གི་དེ་དམིགས་ཡུལ་རོ་ཞིག་སླེབས་སོང་ད། བསྟན་འཛིན་ཚེ་དབྱངས་ལགས། སྐྱིད་པོ་བྱུང་སོང་། ཁ་ར་འདི་heart touching ར། དང་ཤོས་སྐུ་མདུན་ཐུག་པ་འགྲོ་དུས་འགྲོ་དུས་ང་བུ་ཆུང་ཆུང་ར་བསམ་བློ་ཁ་ར་མང་པོ་ར་མ་ས། ད་རིང་འགྲོ་དུས་touching ཡོད་ར། ང་ཚོ་སྐད་དང་འདི་བདག་པོ་རྒྱག་ལ་སོ། ཨ་ནི་སྦེལ་ཇམ་ལ་སླེབས་ན་ང་ངའི་སྐད་དང་འདི་ཤུགས་རྒྱག་འོས་འདུག་ཨ་ནི་མི་གཞན་དག་འདི་ཚོ་ལ་ལབ་འོས་འདུག་ལ་དྭགས་ས་གནས་ཀྱི་ཆགས་སྟངས་དེ་བོད་དང་དམིགས་བསལ་འདྲ་བོ་ཡོད་དུས། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཚོགས་པའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་དགེ་རྒན་རྒན་བསྟན་འཛིན་ཆོས་འཛོམས་ལགས་ཀྱིས། ཕྲུ་གུ་ཚང་མ་ཨ་ནི་ད་ལ་དྭགས་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཅིག་ད་བོད་ཟེར་སྤྱིར་བཏང་ཁོ་ཚོ་བོད་ལ་ཨ་ནི་གི་མཐོང་མྱོང་ཡོད་མ་རེད། ན་ད་བོད་ཟེར་ཡ་དེ་འདྲ་འདྲ་བོ་ཅིག་ཡོད་རེད་པས་འདྲ་བོ་ཚོ་སྐད་ཆ་རོ་དྲི་ཡ་འདྲ་བོ་ད་ཨ་ནི་ཁོ་རང་ཚོ་དཔེ་ཁ་ལག་གོ་ད། དཔེ་སྐྱིད་པོ་རུ་བྱུང་བཞག་དང་། ཅིག་མཐོང་མ་མྱོང་བ་འདྲ་བོ་མང་པོ་མཐོང་ཡ་འདུག་ཨ་ནི་དེ་འདྲ་བོ་ལབ་འདུག་དང་། ཐེངས་འདིའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཚོགས་པའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་མ་རྣམས་བཞུགས་སྒར་དུ་ཕེབས་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་དང་དེ་བཞིན་བོད་པའི་སློབ་གྲྭ་ཁག་ཅིག་ལ་ལྟ་སྐོར་གྱིས་བོད་པའི་སྤྱི་ཚོགས་ཀྱི་རྒྱུས་ལོན་གནང་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས་ཡོད། ཕྱི་ཟླ་7པའི་ཚེས་21ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དགའ་བདེ་རྫོང་གོང་མའི་བ་ཡན་དགོན་པའི་དགེ་འདུན་པ་ཚོར་མེས་རྒྱལ་གཅིག་གྱུར་ལ་རྒྱབ་སྐྱོར་དང་ཁ་བྲལ་གྱི་བྱ་སྤྱོད་སྤེལ་མི་ཆོག་པའི་སློབ་གསོའི་ལས་འགུལ་སྤེལ་བ་དང་འབྲེལ། དགོན་པ་དེའི་དགེ་འདུན་པ་ཚང་མར་རྒྱ་ནག་གུང་ཁྲན་ཏང་ལ་མཐའ་གཅིག་ཏུ་བརྩི་བཀུར་དང་ཁ་བྲལ་གྱི་ལས་དོན་མི་སྤེལ་རྒྱུའི་ཁས་ལེན་གྱི་ཡིག་ཆར་འདོད་མོས་ཡོད་མེད་ལ་མ་ལྟོས་པར་ས་ཡིག་བརྒྱབ་བཅུག་ཡོད་པ་བོད་ནང་ནས་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་འདིའི་གོང་རྒྱ་ནག་གཞུང་གིས་འདི་ལོའི་སྤྱི་ཟླ་6པའི་ནང་ནག་ཆུ་གྲོང་ཁྱེར་ཤན་རྩ་རྫོང་གི་དགོན་པ་ཁག་ཏུའང་དགེ་འདུན་པ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་ཞུ་དགོས་པའི་ལས་འགུལ་ནང་ཞུགས་དགོས་པའི་ས་ཡིག་བརྒྱབ་བཅུག་པ་དང་། ཡང་འདི་ལོའི་ཕྱི་ཟླ་6པའི་ཚེས་འགོར་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར་གོ་འཇོ་རྫོང་གཉིས་ནང་ཕྱི་ལོ་2023ལོའི་སློབ་ཆེན་མཐར་ཕྱིན་པའི་སློབ་མའི་ལས་ཞུགས་བརྡ་ཁྱབ་དང་། གོ་འཇོ་རྫོང་བོད་པའི་སྨན་ཁང་གཉིས་ཀྱི་ལས་ཞུགས་བརྡ་ཐོ་བཏང་བའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱོན་བརྗོད་ཞུ་དགོས་པ་དང་། མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོང་དགོས་པའི་ཆ་རྐྱེན་སོགས་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཆེད་གསང་མྱུལ་ལ་འགོག་རྒོལ་ཟེར་བའི་ཁྲིམས་ཡིག་གཏན་འབེབས་བྱས་པ་དེས་བོད་མི་ཚོར་རང་གི་སྡུག་བསྔལ་ཕྱི་ཕྱོགས་སུ་བརྗོད་རྒྱུ་ཧ་ཅང་ཁག་པོ་ཆགས་པ་མ་ཟད། ཐ་ན་བོད་ཕྱི་ནང་གཉིས་སུ་ཡོད་པའི་ནང་མི་སྤུན་མཆེད་དབར་འབྲེལ་བ་བྱེད་རྒྱུ་ཡང་ཁག་ཏུ་འགྲོ་རྒྱུ་ཡིན་པ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་སྔོན་དཔག་བྱེད་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་14པའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་ལྷན་ཁང་ཟེར་བའི་གསང་མྱུལ་ལ་ངོ་རྒོལ་གྱི་བཅའ་ཁྲིམས་བསྐྱར་བཅོས་ཟེར་བའི་ལེའུ་དྲུག་ཅན་གྱི་ཁྲིམས་ཡིག་ཅིག་གཏན་འབེབས་ཀྱིས། ཉེ་ལམ་སྤྱི་ཟླ་7པ་ཤར་མ་ཐག་ཏུ་དངོས་སུ་ལག་བསྟར་བྱས་འདུག་པའི་ནང་། རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་གསང་མྱུལ་གྱི་བྱ་སྤྱོད་ལ་དོགས་ཟོན་དང་བཀག་འགོག་ཆད་གཅོད་བཅད་རྒྱུ་ཡིན་པ་བསྒྲགས་འདུག་དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཁྲིམས་དོན་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས། ཁྲིམས་ཡིག་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་ནུས་ཤུགས་སྲ་བརྟན་གཏོང་ཐབས་ཤིག་ཡིན་པ་མ་ཟད། དམར་ཤོག་གི་ཁེ་ཕན་ལ་གཙོ་བོ་དམིགས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་སྤྱིར་བཏང་ནས་རྒྱ་ནག་གིས་ཁྲིམས་གསར་བཅོས་བཏང་ཡ་དེ་ཁོ་རང་ཚོ་རྒྱལ་སྤྱི་ལ་ག་ལབ་འདོད་ལབ་ན་ཁོ་རང་ཚོ་མི་མང་གི་བདེ་འཇགས་ཆེད་དུ་ཡིན་ལབ་འདོད་རེད། ཡིན་ནའི་འདུག་བྱས་ནས་ང་ཚོ་འདུག་ལྟ་ཡག་པོ་ཞིག་བཏང་ཡ་དེ་དམར་ཤོག་གི་ཁེ་ཕན་རང་ཆེད་དུ་རེད་ཞུ་ཡ་ཡིན། སྤྱིར་བཏང་འདི་གང་ཡིན་ལབ་ན་སྤྱིར་བཏང་ནས་ད་རྒྱ་ནག་དང་ད་ང་ཚོ་རྒྱལ་ཁབ་གཞན་པ་ཅིག་གླེང་བ་ཡིན་ན་ཨ་རི་འདྲ་སྟོབས་ཤུགས་རྒྱལ་ཁབ་ཅིག་གླེང་བ་ཆགས་ཡིན་ན་ཁོ་གཉིས་བར་དུ་ལྟ་བ་ཡིན་ན་རྒྱ་ནག་གིས་ད་རྒྱལ་ཁབ་བདེ་འཇགས་ལབ་ཡ་ཅིག་གོ་དོན་འབྱོར་ར་འདི་ང་ཚོ་ཨ་རི་གི་རྒྱལ་ཁབ་ཀྱི་བདེ་འཇགས་ལབ་ཡ་བར་ལ་ཁྱད་པར་ཞེ་པོ་ཡོད་རེད་ཞུ་ཡ་ཡིན། ཨ་རི་འདྲ་ཆ་མཚོན་ན་རྒྱལ་ཁབ་ཀྱི་བདེ་འཇགས་ལབ་དུས་དངོས་གནས་ཀྱི་རྒྱལ་ཁབ་བདེ་འཇགས། ད་རྒྱལ་ཁབ་ཀྱི་བདེ་འཇགས་ལབ་དུས་མི་མང་གི་བདེ་འཇགས་རང་ཆེད་དུ་འགྲོ་གི་རེད་པས། མི་མང་ལབ་ན་ད་པབ་ལིག་ལབ་ཡ་ར། ད་མི་མང་གི་བདེ་དཔེ་བྱས་ན་ཨ་རི་འདྲ་ཆ་མཚོན་ན་ད་ཅིག་ཁོང་ཚོས་ཀྱི་ཁྲིམས་འདྲ་ཅིག་བཟོ་བཅོས་འདྲ་ཞིག་བཏང་ཡ་ན་ད་འདི་ག་མི་མང་གི་ད་མོས་མཐུན་མེད་པ་ན་ཁོང་ཚོ་ངོ་རྒོལ་རྒྱག་ཡ་ལ་སོགས་པ་དང་མི་མང་གི་འདི་ག་བསམ་ཚུལ་བཤད་ན། རྒྱ་ནག་ནང་བཞིན་རྦད་ཁོ་ར་དུས་བླུགས་བྱས་གར་སོང་ཆ་མེད་བཏང་ཡ་རོ་དང་མི་ནང་མི་དེ་ཚོ་བསད་ཡ་ལ་སོགས་པ་དང་ཨ་ནི་མི་དེ་ཁོ་རང་རྦད་གར་སོང་ཆ་མེད་དེ་འདྲས་ཀྱི་འདི་ད་ལྟ་བར་དུ་ཡོད་མ་རེད། ག་ནས་ན་ད་འདི་ལ་ག་ལབ་ལབ་ན་ང་ཚོ་མི་མང་གི་བདེ་འཇགས་ན་འདུག་སེ་ལབ་དགོས་རེད། རྒྱ་ནག་གཞུང་གི་གསང་ཉུལ་ལ་ངོ་རྒོལ་བཅའ་ཁྲིམས་ཟེར་བ་དེ་ཡི་ལེའུ་དང་པོའི་དོན་ཚན་བཞི་པའི་ནང་གསེས་གསུམ་པའི་ནང་ཕྱི་རྒྱལ་གྱི་ལས་ཁུངས་དང་རྩ་འཛུགས། མི་སྒེར་བཅས་ཀྱིས་ངན་འབྲེལ་གྱིས་གསང་ཉུལ་གྱི་བྱ་སྤྱོད་སྤེལ་ཏེ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པ་དང་མི་གཞན་ལ་ངན་སྐུལ་དང་རོགས་དངུལ་སྤྲད་དེ་གསང་ཉུལ་གྱི་བྱ་སྤྱོད་སྤེལ་བ་ཡིན་ན་ཁྲིམས་ལྟར་ཆད་པ་གཅོད་རྒྱུ་ཡིན་པ་བསྒྲགས་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་གནས་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས་ཀྱིས་ཁྲིམས་ཡིག་དེ་ཐོག་མར་ལག་བསྟར་བྱས་པའི་སྐབས་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་དམར་ཤོག་གཞུང་གིས་བོད་ནང་དུ་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་ཤུགས་ཆེར་བཏང་བའི་དུས་ཚོད་ཞིག་ཀྱང་ཡིན་པ་དང་། ད་བར་རྒྱལ་ཁབ་བདེ་འཇགས་ཁྲིམས་ཡིག་ཟེར་བའི་མིང་ཐོག་ནས་བོད་མི་མང་པོ་གང་བྱུང་འཛིན་བཟུང་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ལྟའི་གི་ཁྲིམས་བསྐྱར་ཞིབ་བྱས་པ་དེ་གི་ད་ལྟ་ང་ཚོ་ལྟ་མང་པོ་ཅིག་འདུག་ལྟ་ས་མང་པོ་ཅིག་འདུག་ཡིན་ནའི་ལྟ་ས་གཅིག་ཡོད་པ་དེ་དེ་གི་རྒྱལ་ཁབ་བདེ་འཇགས་ལས་ཁུངས་གོ་ཨན་ལབ་འདུག་ཁོང་ཚོས་གི་དབང་ཚད་དེ་ཤུགས་ཆེ་རུ་བཏང་། ལྷག་པར་དུ་ད་བོད་ནང་ཆ་བཞག་པ་ཡིན་ནའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱེལ་གི་ཟེར་ཡ་དེ་མིང་འོག་ལ་ད་危害国家安全法ལབ་འདུག་དེ་མིང་འོག་ལ་ད་ཁོང་ཚོས་གི་བོད་མི་འཇུ་བཟུང་བྱས་ཡ་དེ་མང་པོ་ཅིག་ཁྲིམས་དེར་བརྟེན་ནས་བྱས་པ་རེད་བ། ད་དེ་རྒྱ་ནག་ལ་སྐྱོན་བརྗོད་བྱས་ཡ་ཁོང་ཚོས་ལབ་ད་བྱས་ན་口袋罪ལབ་རེད། ཨམ་ཕྲག་ནང་ནས་བཏོན་ཆོག་ཆོག་ཁོ་རང་དགོས་དགོས་ན་བླུག་ཡ། དེ་ཡང་2020ལོར་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བསྟན་འཛིན་ཐར་པ་ལགས་དང་ཁོང་གི་སྤུན་མཆེད་ལྷ་མོ་ལགས་རྣམ་གཉིས་ཀྱིས་རྒྱ་གར་ལ་དངུལ་བཏང་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ལྷ་མོ་ལགས་བཙོན་ཁང་དུ་ཉེས་རྡུང་ཚབས་ཆེན་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པ་དང་། ཡང་སྔ་ལོ་བོད་མགོ་ལོག་གསེར་རྟ་ནས་ཡིན་པའི་རྩོམ་པ་པོ་གངས་སྐྱེས་འབྲུག་པ་སྐྱབས་ལགས་དང་སྒམ་པོ་ཡུས་ཧྲུའུ། བསམ་འགྲུབ་བསོད་ནམས། སྒང་ཚེ་རིང་སྒྲོལ་མ་བཅས་མི་ལྔ་དང་། བྲག་འགོ་ནས་ཡིན་པའི་པད་མ་རིན་ཆེན་བཅས་ཁྱོན་བོད་མི་དྲུག་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་དང་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་བཏང་བའི་ཉེས་མིང་འོག་ལོ་4ནས་14བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྤྱིར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་ལྷན་ཁང་ཟེར་བས་ཕྱི་ལོ་2014ལོའི་ལོ་མཇུག་ཏུ་གསང་ཉུལ་ལ་ངོ་རྒོལ་གྱི་བཅའ་ཁྲིམས་ཟེར་བ་དེ་ཐོག་མར་གཏན་འབེབས་བྱས་འདུག། འདི་ནི་ཞི་ཅིན་ཕིང་གི་སྲིད་འཛིན་ལས་ཡུན་དང་པོའི་སྐབས་སུ་ཡིན་ཞིང་། དེ་ནས་2023ལོ་ཡི་ཕྱི་ཟླ་4པའི་ཚེས་26ཉིན་གསང་ཉུལ་ལ་ངོ་རྒོལ་གྱི་བཅའ་ཁྲིམས་ཟེར་བ་དེ་ཐོག་མར་བསྐྱར་བཅོས་བྱས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཁྲིམས་དོན་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྨྲ་བརྗོད་རང་དབང་དང་འབྲེལ་བའི་ཁྲིམས་ཡིག་དེ་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་འགལ་ཡོད། དཔེར་ན། བོད་ནང་བོད་མི་ཞིག་གིས་སྐད་ཡིག་གི་རང་དབང་མེད་པའི་སྐོར་ཕྱི་རྒྱལ་ཁག་ཏུ་འགྲེལ་བརྗོད་བྱས་པ་ཡིན་ན། ཁ་བྲལ་བ་སོགས་ཀྱི་ཉེས་མིང་འོག་འཛིན་བཟུང་བྱེད་ཀྱི་ཡོད་པ་མ་ཟད། རྒྱ་གཞུང་གི་ཁྲིམས་ཡིག་ཁག་ཅིག་ནི་གོ་ཉིས་ཆོད་ཡིན་པ་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ནས་རྒྱ་ནག་གི་ཚིག་དང་རྒྱ་ནག་གི་ཐ་སྙད་དེ་ཚོ་དཔེ་ཨིན་སྐད་ཐོག་ནས་ཞུས་ན་ཝེག་ཡོད་རེད། ད་གོ་དོན་གསལ་བོ་ཅི་ཡོད་མ་རེད། ད་ཚིག་དེ་དེ་ལ་བེད་སྤྱོད་བཏང་ནའི་འགྲིག་རེད། ཕར་ལ་བེད་སྤྱོད་བཏང་ནའི་འགྲིག། ད་ཚིག་དེ་ཏག་ཏག་བསྡད་མི་འདུག་ཁྲིམས་དང་འགལ་ཤག་ལབ་ནའི་ཏག་ཏག་མ་འགྲིག་ཡོད་འགྲོ་བྱོས་ར། ཡང་ཁྲིམས་ལ་ཏག་ཏག་འགལ་མེད་ཡོད་རེད། ད་ཅིག་ག་འདྲ་ལབ་རེད། ད་ཐ་སྙད་དེ་ཚོ་དཔེ་ཝེག་བྱས་གོ་དོན་གསལ་བོ་ཞེ་དྲག་ཡོད་མ་རེད། གཞི་རྩའི་ཆ་ནས་རྒྱ་ནག་གཞུང་གིས་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཚོར་སོ་སོའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡོད་པ་བརྗོད་ཀྱི་ཡོད་ཀྱང་། དོན་དངོས་ཐོག་བོད་མིའི་སྐད་ཡིག་སྲུང་སྐྱོབ་པ་དང་ཁོར་ཡུག་ལས་འགུལ་བ་སོགས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། དཔེར་ན། བོད་མིའི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་མི་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་དེ་གློད་གྲོལ་བཏང་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཨ་ཉག་སེང་གྲགས་ལགས་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་དུང་མུ་མཐུད་བཙོན་འཇུག་ཉེས་ཆད་འཁུར་མུས་ཡིན་པ་རེད། ཕྱི་ཟླ་7པའི་ཚེས་1ཉིན་དངོས་སུ་ལག་བསྟར་བྱས་པའི་གསང་ཉུལ་ལ་ངོ་རྒོལ་ཟེར་བའི་བཅའ་ཁྲིམས་དེའི་ནང་གསར་དུ་བཟོ་བཅོས་བརྒྱབ་པའི་ནང་དོན་ཞིག་ནི། རྒྱལ་ཁབ་ཀྱི་ལས་ཁུངས་དང་གསང་དོན་དང་འབྲེལ་བ་ཡོད་པའི་སྡེ་ཚན་སོགས་ལ་དམིགས་ཏེ་དྲ་རྒྱའི་ཐོག་ནས་ཚུར་རྒོལ་བྱས་པ་སོགས་ཀྱི་བྱ་སྤྱོད་རྣམས་ནི་གསང་ཉུལ་གྱི་བྱ་སྤྱོད་ཡིན་པ་ངོས་འཛིན་བྱས་འདུག། ད་ཆ་འཕྲིན་དང་གློག་འཕྲིན་དེ་འདྲའི་ཐོག་བྱས། ལྷག་པར་དུ་དྲ་རྒྱའི་ཐོག་ལ་དེ་སྔོན་ལ་2014དེ་ནང་ཡོད་མ་རེད་བ། དེ་སྣོན་ཁ་བརྒྱབ་ཤག་དྲ་རྒྱའི་ཐོག་ལ། ལྷག་པར་དུ་བོད་པ་ཆ་བཞག་ན་ད་བོད་པ་ཕར་དུ་འགྲོ་འོང་བྱ་དེ་ད་དཀའ་ལས་ཁག་ད་མི་ཕལ་ཆེར་མེད་པ་བཟོ་རེད་བ། དེ་སྐབས་སུ་ད་དྲ་རྒྱའི་ཐོག་ནས་ད་ག་ལབ་རེད། ད་འབྲེལ་བ་བྱས་ད་བོད་ནང་ཁུལ་ཕར་ཚུར་བོད་མི་ཡིན་ནའི་རེད། བོད་ཕྱི་ནང་གི་བོད་མི་ཡིན་ནའི་རེད། དེ་དམ་དྲག་ཤུགས་ཆེ་རུ་ཕྱིན་ཡོད། ཡང་རྒྱ་ནག་གཞུང་གིས་གསང་ཉུལ་ལ་ངོ་རྒོལ་གྱི་བཅའ་ཁྲིམས་ཟེར་བ་དེ་ཡི་ལེའུ་དང་པོའི་དོན་ཚན་གཉིས་པའི་ནང་། གསང་ཉུལ་ལ་འགོག་རྒོལ་བྱེད་པའི་ལས་དོན་སྤེལ་སྐབས་རྒྱ་ནག་དབུས་གཞུང་གི་གཅིག་གྱུར་འགོ་ཁྲིད་རྒྱུན་འཁྱོངས་བྱེད་དགོས་ཚུལ་དང་། ཡོངས་བསྒྲགས་ལས་དོན་དང་གསང་བའི་ལས་དོན་ཕན་ཚུན་ཟུང་འབྲེལ་བྱེད་དགོས་པ་སོགས་འཁོད་འདུག། གཞན་ཡང་རྒྱ་ནག་གཞུང་གིས་གསང་ཉུལ་ལ་ངོ་རྒོལ་བཅའ་ཁྲིམས་ཟེར་བ་དེ་ཁ་སྔོན་དངོས་སུ་ལག་བསྟར་མ་བྱས་གོང་ཆབ་མདོ་དང་ལྷ་ས། གཞིས་ཀ་རྩེ་སོགས་བོད་ཀྱི་གྲོང་ཁྱེར་ཆེ་ཁག་ནང་ཁྱབ་བསྒྲགས་བྱས་འདུག། དཔེར་ན། སྟོད་ལུང་བདེ་ཆེན་རྫོང་ཁུལ་དུ་ཁྲིམས་ཡིག་དེ་དང་འབྲེལ་བའི་དྲིལ་བསྒྲགས་ཡིག་ཆ་6000་ལྷག་ཙམ་སྤྲད་པ་དང་། སློབ་གསོ་ཐོབ་པའི་མི་གྲངས་5000་ལྷག་ཟིན་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། དབྱར་ཁའི་དུས་ཚོད་ནི་མདོ་སྨད་མཚོ་སྔོན་པོའི་ཁུལ་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་མང་པོ་ཡོང་བའི་དུས་ཚིགས་ཤིག་ཡིན་ཞིང་། ས་གནས་བོད་མི་ཚོས་ཚོང་ཙག་ཙིག་བྱེད་པའི་གོ་སྐབས་ཡག་པོ་ཞིག་ཀྱང་ཡིན་པ་རེད། ཉེ་ཆར་མཚོ་སྔོན་པོའི་ཉེ་འགྲམ་གསེར་ཆེན་རྫོང་ལྕང་ཤས་ཁུག་གྲོང་རྡལ་གྱི་རྨོར་གུ་སྡེ་བའི་བོད་མི་ཁ་ཤས་ཀྱིས་མི་མང་འདུ་འཛོམས་ཀྱི་དུས་སྐབས་ཤིག་དང་བསྟུན་ཚོང་རྫས་ཙག་ཙིག་གཉེར་བཞིན་པའི་སྐབས། ས་གནས་ཉེན་རྟོག་པས་དེ་ནི་ཁྲིམས་འགལ་ཡིན་ཚུལ་གྱིས་བོད་མི་ན་གཞོན་ཞིག་གི་རླངས་འཁོར་ནང་ཚོང་རྫས་བཞག་ཡོད་པ་དེ་དག་གཞུང་བཞེས་གཏོང་རྩིས་བྱེད་སྐབས། ས་གནས་ཡུལ་མི་དང་ཉེན་རྟོག་པའི་དབར་ཁ་རྩོད་ཤོར་བའི་བརྙན་ཐུང་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཡོངས་ཁྱབ་ཆེན་པོ་འགྲོ་བཞིན་འདུག་རྒྱ་ཡིག་ནང་གསེར་ཆེན་སྤྱི་བདེ་ཞེས་བྲིས་པ་བརྙན་ཐུང་ནང་མངོན་གྱི་འདུག་ལ། ཅ་དངོས་གཞུང་བཞེས་གཏོང་རྩིས་བྱེད་མཁན་གྱི་ཉེན་རྟོག་པ་ཁ་ཤས་དང་རླངས་འཁོར་མདུན་རང་གི་དངོས་རྫས་གཞུང་བཞེས་གཏོང་རྩིས་བཀག་འགོག་བྱེད་མཁན་བུད་མེད་ན་གཞོན་དེ་དང་ཁོ་པར་རྒྱབ་སྐྱོར་བྱེད་མཁན་བུད་མེད་གང་འཚམ་ཞིག་དབར་ཁ་རྩོད་ཆེན་པོ་བྱས་པ་དེའི་སྐབས། ཉེན་རྟོག་པ་ཚོས་བུད་མེད་དེ་ཁྲིམས་འགལ་གྱི་ཚོང་གཉེར་བྱེད་ཚུལ་བརྗོད་ཀྱི་འདུག་ཅིང་། བུད་མེད་ན་གཞོན་དེ་རང་གི་མགོ་བོར་རླངས་འཁོར་ལ་རྡུང་ཞོར་རྒྱ་སྐད་ནང་ས་གནས་གཞན་པ་ནས་ཡོང་བའི་མི་ཚོས་ཚོང་གཉེར་ཆོག་པ་མ་ཟད། ཁྱེད་ཚོ་གཞུང་གི་ཚོང་ལས་ཀྱང་གཉེར་ཆོག་ན། ང་ཚོ་ས་གནས་ཀྱི་མང་ཚོགས་ཀྱིས་སོ་སོ་ཁ་གསོ་ཐབས་ཀྱི་དངུལ་གང་ཡང་བཟོ་མ་ཆོག་པའི་རྒྱུ་མཚན་གང་རེད་ཅེས་སྡུག་སྐད་འདོན་གྱི་འདུག་ཡང་བུད་མེད་གཞན་ཞིག་གིས་བྱེད་བབ་འདི་ནི་མི་རིགས་བར་དབྱེ་འབྱེད་དང་མཐོང་ཆུང་རེད་ཅེས་བརྗོད་ཀྱི་འདུག་ཆིན་ཀང་འདས་པའི་ཟླ་བ་གཅིག་ཙམ་རིང་མཐོང་རྒྱུ་མེད་པ་ཆགས་པའི་རྗེས། ཕྱི་ཟླ་7་པའི་ཚེས་25་ཉིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་འདུ་འཚོགས་པ་བརྒྱུད། ཆིན་ཀང་རྒྱ་ནག་ཕྱི་སྲིད་བློན་ཆེན་གྱི་གོ་གནས་ནས་གནས་དབྱུང་གཏོང་རྒྱུའི་ཐག་གཅོད་ལ་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་ས་རྟགས་བཀའ་འཁྲོལ་ཐོབ་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་འདུག་ཆིན་ཀང་གི་ཚབ་ཏུ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགན་འཛིན་ཝང་དབྱི་ལ་ཕྱི་སྲིད་བློན་ཆེན་དུ་བསྐོ་གཞག་བྱས་ཡོད་པ་བརྗོད་འདུག་འོན་ཀྱང་ཆིན་ཀང་གནས་དབྱུང་བཏང་བའི་རྒྱུ་མཚན་ཇི་ཡིན་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། གནས་ཚུལ་རྒྱས་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ནི་ཆིན་ཀང་གི་ཕྱི་སྲིད་བློན་ཆེན་མེད་པ་བཟོ་ཡ་དེ་ལ་ཡ་འཕྲོད་བསྟེན་ཙམ་གྱི་ད་ཡོད་པའི་དབང་དུ་བཏང་བ་ཡིན་ནའི་འཕྲོད་བསྟེན་ཙམ་གྱི་རྒྱུ་མཚན་མ་ཡིན་པའི་འདི་ནང་ལ་ཡ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ནང་ལོགས་ལ་ཡ་ནོར་འཁྲུལ་ཤོར་བའི་གནས་ཚུལ་ཅིག་ཏན་ཏན་ཡོད་པ་ཅིག་དེ་ནས་མཐོང་ཐུབ་འདུག་དེ་མེད་ན་ཕྱི་སྲིད་བློན་ཆེན་གོ་གནས་དེ་མེད་པ་བཟོ་གི་མ་རེད། འདི་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་གར་སོང་ཆ་མེད་དུ་གྱུར་ནས་ཟླ་བ་གཅིག་ལྷག་གི་རྗེས་སུ་ཁོང་ཕྱི་སྲིད་བློན་ཆེན་གྱི་ལས་གནས་ནས་གནས་དབྱུང་བཏང་ཡོད་པ་དང་། ཕྱི་སྲིད་བློན་ཆེན་ཟུར་པ་ཝང་དབྱི་ཕྱི་སྲིད་བློན་ཆེན་དུ་སླར་ཡང་བསྐོ་གཞག་བྱས་ཡོད་པ་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་གི་གནས་ཚུལ་ནང་གསལ་ཡོད་པ་རེད། ལོ་ན་57་ལ་སོན་པའི་ཆིན་ཀང་སྔ་ལོ་སྤྱི་ཟླ་12་པའི་ཚེས་30་ཉིན་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དུ་བསྐོ་གཞག་བྱས་ཀྱང་། ད་ལོའི་སྤྱི་ཟླ་6་པའི་ཚེས་25་ནས་ཁོང་གོ་རྒྱུ་མཐོང་རྒྱུ་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་རེད། དེ་རིང་ཁོང་ལས་གནས་ནས་གློ་བུར་ཕྱིར་འབུད་བྱས་པའི་རྒྱུ་མཚན་ཇི་ཆགས་དང་། དེ་འབྲེལ་རྒྱབ་ལྗོངས་ཀྱི་གནས་ཚུལ་སྐོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་གནས་བཞུགས་གནང་བའི་བོད་དང་རྒྱ་ནག་གི་གནད་དོན་ཉམས་ཞིབ་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ཀྱིས་དཔྱད་པ་གནང་དོན་དུ། ཨ་ནི་ད་རེས་ཀྱི་ཐག་གཅོད་བྱེད་སྟངས་འདི་ཚེས་པ་25་ལ་ཐག་གཅོད་བྱེད་སྟངས་འདི་བརྒྱུད་རིམ་དང་ཚེས་གྲངས་དང་ག་པར་བལྟས་པ་ཡིན་ནའི་ཨ་ནི་ཛ་དྲག་ངང་ནས་ཚོགས་འཚོགས་བཞག་འདིའི་ཐོག་ནས་ཨ་ནི་ག་རེ་ཟེར་ན་རྒྱལ་སྤྱིའི་ཐོག་གི་གསར་ཁང་ཆེ་ཁག་ཚང་མས་དོ་སྣང་བྱས། གཞུང་ཚང་མས་ཆིན་ཀང་ལ་གནས་ཚུལ་དོ་སྣང་བྱེད་ཀྱི་ཡོད་པ་འདི་ལ་རྒྱ་ནག་གཞུང་གིས་ད་འདི་གཅིག་མ་བྱས་ན་འགྲིག་གི་མི་འདུག་བསམ་བྱས་ཞེན་རྒྱབ་བྱས་པ་འདི་ད་རེས་འདིའི་ཐོག་ནས་མཐོང་ཐུབ་ཀྱི་འདུག་གཅིག་འདི་རེད། གཉིས་ནས་ཆིན་ཀང་གི་རྒྱལ་དོན་བློན་ཆེན་གྱི་གོ་གནས་འདི་ཨ་ནི་ཉག་ཕྱི་སྲིད་བློན་ཆེན་གོ་གནས་མེད་པ་བཟོ་སྟངས་འདི་ལ་བལྟས་པ་ཡིན་ན་ཨ་ནི་ཆིན་ཀང་གི་གང་ལྟར་འཕྲོད་བསྟེན་དཀའ་ངལ་ཡིན་ནའི་འདྲ། བུད་མེད་དཀའ་ངལ་ཡིན་ནའི་འདྲ། ཅིག་བསམ་བློ་བཏང་སྟངས་སྔ་རྗེས་ཀྱི་བསམ་བློ་བཏང་སྟངས་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཞི་ཅིན་ཕིང་ལ་ཡང་ཆབ་སྲིད་ཀྱི་ལྷག་བསམ་ཐོག་ནས་ཨ་ནི་དོ་ཕོག་བཏང་མེད་པ་གསལ་པོ་རེད་ཅེས་གཉིས་བྱས། ད་གསུམ་པ་འདི་ལ་ཡང་ག་རེ་ཟེར་ན་ཆིན་ཀང་གི་རྒྱལ་དོན་བློན་ཆེན་ཉར་ཡག་འདི་ཨ་ནི་ག་རེ་ཟེར་ན་འདི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ལ་ཡང་དབང་ཚད་མེད་པ་དེ་འདྲ་རེད་མི་འདུག་གལ་སྲིད་སྲིད་བློན་དང་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨུ་ཡོན་ཀྲང་འགན་འཛིན་ངོས་ནས་ཨ་ནི་རྒྱུན་ལས་ལ་ཡང་ཞུས་བྱས་ཆིན་ཀང་གི་ཨ་ནི་རྒྱལ་དོན་བློན་ཆེན་གོ་གནས་མེད་པ་བཟོ་དགོས་ཀྱི་འདུག་ཅེས་ལབ་པ་ཡིན་ན་འདི་ལབ་ཡག་གི་ཁྲིམས་ཅིག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཅིག་སྔོན་མ་ནས་འགྱུར་བ་ཕྱིན་ཤག་བྱས་ཙང་འདི་ལབ་མེད་པའི་གནས་སྟངས་འདི་ལ་ལྟ་དུས་ཨ་ནི་ཆིན་ཀང་འདི་རྒྱལ་དོན་བློན་ཆེན་འདི་མུ་མཐུད་སྲུང་སྐྱོབ་བྱེད་ཡ་འདི་ཞི་ཅིན་ཕིང་གི་བསམ་བློ་རེད། ཞི་ཅིན་ཕིང་གི་བསམ་བློ་ཡིན་ཙང་ཨ་ནི་ཁོ་གཉིས་གཉིས་ཀྱི་ཨ་ནི་25་གི་ད་ལྟ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཀྱི་ཨ་ནི་ཐག་གཅོད་བྱེད་ཡག་གི་ཞོགས་ཀས་འདི་ལ་ཡ་ཨ་ནི་དབུས་ཆབ་སྲིད་ལྷན་ཚོགས་མི་བདུན་གྱི་ཚོགས་འཚོགས་དུས་ཞི་ཅིན་ཕིང་གི་བསམ་བློ་འདི་ལ་ཡ་ཁོ་ཚོས་རྒྱག་ཅིག་བྱུང་ཅིག་བྱས་བྱས་ཨ་ནི་བྱས་པ་སོང་ཙང་ཨ་ནི་འདིའི་རྒྱལ་དོན་བློན་ཆེན་གོ་གནས་མེད་པ་བཟོ་དགོས་མི་འདུག་ཅེས་ལབ་པ་འདི་གསལ་པོ་རེད་ཤག་ད་དེ་འདྲ་ཆིན་ཀང་འདི་ཕྱི་སྲིད་བློན་ཆེན་གྱི་གོ་གནས་ནས་མར་ཕབ་པ་དང་འདི་འདྲའི་ཕབ་དགོས་ཡས་ཀྱི་རྒྱལ་ཁབ་ནང་ཁུལ་ནས་གནོན་ཤུགས་ག་རེ་སླེབས་ཡོད་དམ་མེད། ཁོ་རང་གི་དབང་ཆ་དེ་སྲ་བརྟན་ག་འདྲ་ཡོད་མེད་འདི་འདྲའི་གི་ཐོག་ནས་ ག་རེ་དེ་མཚོན་གྱི་ཡོད་པ་ཡིན་ན། ཨ་ནི་གློ་བུར་ཐོལ་རྒྱག་ལ་ཡ་སྔར་བྱུང་མ་མྱོང་ཅིག་ལ་ཡ་གོ་གནས་མགྱོགས་པོ་ཞེ་པོ་ཅིག་འཕར་བྱས་ཨ་ནི་ཕྱི་སྲིད་བློན་ཆེན་རྒྱལ་དོན་བློན་ཆེན་ཆགས་ཡོང་དུས་ཨ་ནི་སྔོན་མ་ཕྱི་སྲིད་ལས་ཁུངས་ནང་ལ་ཡོད་བསྡད་པའི་ཨ་ནི་ཝང་དབྱི་དང་ཨ་ནི་ད་ག་ནང་ད་ལྟ་ཨ་རི་ལ་བསྡད་མཁན་གྱི་གཞུང་ཚབ་ཤེ་ཧྥུང་ཁོང་ཚོའི་བསམ་བློའི་ནང་ནས་འདི་ཡིད་མ་རངས་པ་བྱས་བྱས་ཨ་ནི་གནས་ཚུལ་རུག་རུག་བཟོས་པ་ཟེར་དེ་མི་འདུག་ཨ་ནི་ཆིན་ཀང་གིས་ཕ་གིའི་བོད་སྨན་དང་འབྲེལ་བ་ཡོད་པ་ལ་སོགས་པའི་གནས་ཚུལ་དེ་ཨ་ནི་ཕྱི་ལོགས་འདུག་སེ་བཏང་བཞག་པ་རེད། འོ་འདི་ལབ་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཞི་ཅིན་ཕིང་ད་ལྟ་བར་དུ་ཐག་གཅོད་བྱེད་མ་ཐུབ་པ་འདི་འདྲ་བྱུང་བ་རེད་ཟེར་འདི་ལབ་དགོས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ད་རེས་ཀྱི་ཨ་ནི་གནས་ཚུལ་འདི་འདུག་ཐག་གཅོད་བྱུང་བ་རེད། རྣམ་པ་ཚོས་ད་ལྟ་གོང་དུ་གསན་པའི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་ས་སེར་བྱེས་གྲྭ་ཚང་གི་ཕྱག་དཔེའི་དགེ་རྒན་ཏྲེ་ཧོར་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་ཕྱི་ཟླ་7་པའི་ཚེས་22་ཉིན་གྱི་ཞོགས་པ་ཆུ་ཚོད་8་པ་ཙམ་གྱི་ཐོག་མེ་སོར་གྲོང་ཁྱེར་གྱི་སྨན་ཁང་ཞིག་གི་ནང་དགོངས་པ་རྫོགས་འདུག་ཁོང་དགུང་ལོ་53་ཙམ་ཡིན་པ་རེད། སྤྱི་ཚོགས་དྲ་ལམ་ཁག་ནང་ཁོང་དགོངས་པ་རྫོགས་པའི་གནས་ཚུལ་མང་དག་ཞིག་སྤེལ་འདུག་པ་དེ་དག་གི་ནང་ཁོང་ནི་ཕྱག་དཔེ་རྩེ་གྲས་ཤིག་ཡིན་པར་མ་ཟད། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་ཞིག་ཡིན་པར་བསྔགས་བརྗོད་ཆེན་པོ་ཞུ་བ་དང་ཆབས་ཅིག་བློ་ཕམ་ཞུ་མཁན་ཡང་མང་དག་ཞིག་འདུག་ཡང་མཆན་འདེབས་པ་པོ་འགའ་ཤས་ཀྱིས་གདན་ས་ཁག་གི་ནང་ཕྱག་དཔེའི་དགེ་རྒན་རྣམ་པར་འཕྲོད་བསྟེན་ཐད་ཡིད་གཟབ་ཆེན་པོ་གནང་རོགས་ཞེས་འབོད་སྐུལ་ཞུ་མཁན་ཡང་མང་དག་ཞིག་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒན་འཆི་མེད་ཚེ་རིང་ལགས་ལ་གཞི་ལྗིད་པོ་མིན་པའི་སྙིང་གི་སྙུང་གཞི་ཕྲན་བུ་ཙམ་ལས་ཛ་དྲག་གི་སྙུང་གཞིའི་རིགས་མི་འདུག་ཅིང་། ཁོང་གི་སྐུ་གདུང་རང་ཤག་ཏུ་གདན་འདྲེན་ཞུས་ཏེ་ཉིན་བཞིའི་རིང་ཐུགས་དམ་བཞུགས་པའི་རྗེས། ཕྱི་ཚེས་25་ཉིན་གྱི་ཕྱི་དྲོ་ཆུ་ཚོད་5་དང་སྐར་མ་50་ཙམ་གྱི་ཐོག་ཐུགས་དམ་གྲོལ་ནས་ཕྱི་ཚེས་27་གྱི་ཞོགས་པ་སྐུ་ཕུང་ཞུགས་འབུལ་ཞུས་འདུག་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་དམ་པ་ཁོང་ནི་དགུང་ལོ་ཆེན་པོ་དེ་ཙམ་མིན་པའི་དུས་སུ་དགོངས་པ་རྫོགས་པ་དེ་ནི་བསྟན་པ་སྤྱི་དང་བྱེ་བྲག་ཏུ་རྗེས་འཇུག་སློབ་མ་རྣམས་ལ་གྱོང་གུན་ཆེན་པོ་ཞིག་ཡིན་པ་ཁོང་དང་ཐུགས་འདྲིས་ཆེ་བ་སེར་བྱེས་དགེ་བཤེས་ལྷ་རམས་པ་བྱམས་པ་སྐལ་ལྡན་ལགས་ཀྱིས་གསུངས་བྱུང་། སེར་བྱེས་ཏྲེ་ཧོར་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་ནི། བོད་མདོ་ཁམས་ཏྲེ་ཧོར་དར་རྒྱས་ཆོས་ས་གྲོང་ཚོའི་ནང་ཕྱི་ལོ་1970་ལོར་འཁྲུངས་ཤིང་། སྐུ་ན་ཆུང་དུས་བཀྲ་ཤིས་དར་རྒྱས་དགོན་དུ་ཆོས་ཞུགས་ཀྱིས་རིག་གནས་ཁག་ལ་སྦྱངས་པ་གནང་འདུག་ཕྱི་ལོ་1986་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ཆོས་ཞུགས་ཀྱིས། ཕྱི་ལོ་2005་ལོར་དགེ་བཤེས་ལྷ་རམས་པ་ཨང་དང་པོའི་མཚན་གནས་བཞེས་པ་དང་། དེ་རྗེས་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཆོས་ཞུགས་དང་ཆོས་ཐོག་འགྲིམ་སྐབས་སྔགས་ཀྱི་རྩོད་རྒྱུགས་ཀྱང་ཨང་དང་པོ་བཞེས་གནང་མཁན་ཞིག་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོས་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་བསྐོ་འཛུགས་གནང་ཡོད་ཅིང་། ཚོགས་ཆུང་དེས་གྲོས་ཚོགས་སུ་འཆར་ཟིན་མ་གནང་གོང་། མང་ཚོགས་ཀྱི་ངོས་ནས་བཅའ་ཁྲིམས་བསྐྱར་བཅོས་དང་དེ་བཞིན་ཁྲིམས་དང་སྒྲིག་གཞིར་བསྐྱར་བཅོས་ཇི་དགོས་ཀྱི་བསམ་འཆར་བསྡུ་རུབ་གནང་རྒྱུའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། མང་ཚོགས་ཀྱི་བསམ་ཚུལ་དེ་དག་2023་ལོའི་ཕྱི་ཟླ་9་པའི་ཚེས་2་སྟེ་བོད་མིའི་དམངས་གཙོའི་དུས་ཆེན་ཚུན་ཆད་གནང་ཟིན་པ་དགོས་རྒྱུའི་གསལ་བསྒྲགས་དེ་ནང་བཀོད་འདུག་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་གཙོས་འགག་རྩ་གཅིག་ནི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དམ་བཅའ་ཕུལ་ས་མེད་པ་ནི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དཀའ་ངལ་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་གྲོས་ཆོད་ཡིག་ཆ་ཨང་39་པ་བཞག་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་གནས་དབྱུང་བཏང་བའི་རྗེས། ད་བར་བོད་མིའི་སྤྱི་ཚོགས་ཁྲོད་གནད་དོན་དེ་དང་འབྲེལ་བའི་ཐོག་གླེང་སློང་ཤུགས་ཆེར་བྱས་ཡོད་པ་མ་ཟད། ཁ་སྔོན་ཕྱི་ཟླ་3་པའི་ནང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྟེང་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དོན་ཚན་ཁག་ཅིག་གཏན་འབེབས་གནང་མ་ཐུབ་པའི་གནས་སུ་གྱུར་ཏེ། ད་ལྟའི་ཆར་དཀའ་ངལ་ཆེ་ཤོས་ཤིག་ནི་དམ་བཅའ་འབུལ་ས་མེད་པའི་དཀའ་ངལ་དེ་ཡིན་པ་རེད། སྤྱི་འཐུས་ཡིན་ནའི་མ་འོངས་པ་སླེབས་སོང་ན་དམ་བཅའ་ཕུལ་ས་གི་དགོས་ཀྱི་ཡོད་རེད། ད་དམ་བཅའ་ཕུལ་སའི་དཀའ་ངལ་དེ་དཀའ་ངལ་ཆེ་ཤོས་ཅིག་རེད། དེར་བརྟེན་དཀའ་ངལ་དེ་དག་སེལ་སླད་སྐབས་17་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བཞིན། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཆོལ་ཁ་གསུམ་ནས་སྤྱི་འཐུས་རེ་དང་ཆོས་བརྒྱུད་ནས་སྤྱི་འཐུས་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་གཅིག་བཅས་ཚོགས་མི་ལྔ་ལས་གྲུབ་པའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཞིག་ཆེད་འཛུགས་གནང་ཡོད་པ་དང་། ཚོགས་ཆུང་དེའི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས། ཚོགས་ཆུང་གི་ལས་འགན་གཙོ་བོ་ཞིག་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་རང་སར་གནས་ཐོག་ད་དུང་གསལ་ཁ་མེད་པའི་སྐྱོན་གནད་རྣམས་བསྐྱར་བཅོས་ཇི་དགོས་སོགས་བསྐྱར་ཞིབ་གནང་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་ཚོ་ལ་ཡ་ཚོགས་གཙོ་ཚོགས་གཞོན་གྱི་ལམ་སྟོན་གསུམ་ཕེབས་ཡོད་རེད། ཁ་སང་ང་ཚོ་ཕྱི་ཟླ་5་པའི་ནང་ལ་ང་ཚོ་ད་ལས་ཀ་འགོ་བཙུགས་དུས་ཙམ་པ། གསུམ་དེ་དང་པོ་དེ་ག་རེ་ཟེར་ན་ཚོགས་གཙོ་ཚོགས་གཞོན་གྱིས་ག་རེ་གསུངས་ཟེར་ན། ད་ལྟའི་ཚོད་ལ་ཡ་མཛད་གཙོ་རྣམ་པའི་གི་ཡུན་ཚད་ཅིག་ཡོད་རེད་བ། ལས་ཀའི་ཡུན་ཚད་ཅིག་ད་ཨ་ནི་འཕོ་འགྱུར་བཏང་ཕྱོགས་དེ་སྤྱི་སྙོམས་མི་འདུག་བྱས་ཙང་སྤྱི་སྙོམས་མེད་པ་སོང་ཙང་དེ་སྤྱི་སྙོམས་བཟོ་ཡ་ལ་ག་རེ་འདུག་དེ་གཅིག་བསམ་བློ་ཞིག་བཏང་། གཉིས་པ་དེ་ལ་ཡ་ད་ལྟའི་ཚོད་ལ་ཡ་དམ་འབུལ་ཞུ་ཕྱོགས་དང་འབྲེལ་བའི་ཐོག་ལ་ཡ་དཀའ་ངལ་ང་རང་ཚོ་འཕྲད་བསྡད་པ་རེད། འདི་ཨ་ནི་ཞུ་བདེ་ཡོང་ཡ་ལ་ཐབས་ལམ་ག་རེ་འདུག་དེའི་ཐོག་ལ་བསྐྱར་བཅོས་ག་རེ་དགོས་འདུག་འདི་ལྟ་དགོས་རེད། གསུམ་པ་དེ་ཨ་ནི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་གཙོ་བོར་བཞེན་པའི་ཐོག་ནས་ཁྲིམས་སྒྲིག་གཞན་ཁག་འདི་གས་འདི་ལ་ཡ་ཨ་ནི་བསྐྱར་བཅོས་ག་རེ་བྱེད་དགོས་འདུག་འོ་དེ་ཚོའི་ཐོག་ལ་ཚོགས་ཆུང་གི་ལས་ཀ་གྱིས་ཞེས་གསུངས་པ་རེད། ཉེ་ལམ་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། བོད་མི་ཚོགས་སྒེར་སུ་ཐད་ནས་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་དགོངས་ཚུལ་ཡོད་ཚེ། ཡིག་ཐོག་ནས་ཕྱི་ལོ་2023་ལོ་ཡི་ཕྱི་ཟླ་9་པའི་ཚེས་2་འགྱངས་མེད་ཚོགས་དྲུང་ལས་ཁུངས་བརྒྱུད་འབུལ་དགོས་ཀྱི་ཡོད་འདུག་ ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མི་ཁག་ཅིག་ལ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་གནད་དོན་ཐོག་བཅར་འདྲི་ཞུས་པར། མི་མང་ཕལ་ཆེ་བས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་ཆ་རྐྱེན་འོས་ཆོས་སོགས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་གི་འདུག། ཤེས་ཚད་མེད་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་དུས་གང་ནས་ཨིན་ཇིའི་སྐད་ཡིག་མ་ཤེས་ན། ཨ་ནི་འདི་སྤྱི་ཡོངས་ཀྱི་ཅིག་ག་ས་སྤྱི་འཐུས་ཀྱི་མཚན་ཤས་འགྲོ་བ་ཙམ་མ་ཟད་བོད་མི་ཡི་མཚན་ཤས་འགྲོ་བའི་གི་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་འོ་འདི་གསུམ་པ་དེ་དེ་ཡིན། ཨ་ནི་བཞི་པ་དེ་སྤྱི་འཐུས་ཀྱི་དམ་བཅའ་འཇོག་ཡུལ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལས། དེ་བཞིན་གྱི་ཨ་ནི་གཞན་པ་ད་འདི་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཟེར་ཡས་འདྲ་བོ་དང་རྩ་ཁྲིམས་རིན་པོ་ཆེ་ཟེར་ཡས་འདྲ་བོ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞན་པའི་གི་ཐོག་ལ་ཨ་ནི་སྤྱི་འཐུས་ཀྱི་དམ་བཅའ་དེ་ཡང་ཏག་ཏག་འགྲིག་གི་མི་འདུག་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རང་གོ་དགོས་འདུག་འོ་འདི་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་སྐུ་པར་དང་མ་ཎི་བཀའ་འབུམ་མདུན་ལ་དམ་འབུལ་ཞུ་ཡག་གི་དེ་འདྲའི་གྲོས་འཆར་གནང་བཞག་གྲོས་འཆར་དེ་ཕྱིན་ད་ཕྱིན་ཡོད་མ་རེད་ཟེར་བ་རེད། དེ་ཡིན་ནའི་དེ་འདྲས་གནང་ཡིན་ན་ད་ཁྲིམས་ཞིབ་པ་ཆེ་བ་མ་དགོས་པ་དང་ཡང་མིན་ན་ཁྲིམས་ཞིབ་པ་ལ་སྐུ་དབང་མེད་པ་དེ་འདྲས་བཟོ་ཡག་གི་ཨ་ནི་འཆར་གཞི་ཞིག་རེད་བསམ་གྱི་འདུག། ད་ལྟའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། སྲིད་སྐྱོང་དང་བཀའ་བློན་རྣམ་པ། དེ་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་སྤྱི་ཁྱབ་པ་སོགས་འོས་བསྡུ་ཟིན་ཏེ་ལས་དོན་དུ་མ་ཞུགས་གོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་སར་དམ་འབུལ་ཞུ་དགོས་པ་འཁོད་ཡོད་པ་ལས། ཁྲིམས་ཞིབ་པ་ཆེ་བ་ས་གནས་སུ་མེད་པའི་སྐབས་ལས་ཚབ་བམ་ཁྲིམས་ཞིབ་པ་གཞན་གཉིས་མདུན་སར་དམ་འབུལ་དགོས་པའི་ཆ་རྐྱེན་སོགས་ཁ་གསལ་བཀོད་མེད་པ་མ་ཟད། ད་དུང་བཅའ་ཁྲིམས་དོན་ཚན་63པའི་ནང་། སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ཡན་གྱིས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་གསུམ་ཀ་སྡེབ་གཅིག་ཏུ་གནས་དབྱུང་གཏོང་ཆོག་མིན་ཐད་ཆ་རྐྱེན་ཁ་གསལ་འཁོད་མེད་པར་བརྟེན་སྤྱི་ཚོགས་ནང་གླེང་སློང་ཤུགས་ཆེན་བྱས་ཡོད་པ་རེད། བཅའ་ཁྲིམས་ཀྱི་བསྐྱར་བཅོས་ནི་ཁ་གསལ་པོ་ཅིག་ཨ་ནི་བཟོ་དགོས་ཡ་འདི་ཨ་ནི་འདི་འདྲའི་མཐོང་གི་འདུག་འདི་སོང་ཙང་ཡིན་ན་ཨ་ནི་ད་ལྟ་འདི་བསྐྱར་བཅོས་འདི་ད་ཞིབ་ཚགས་པོ་ཅིག་ཕ་གིའི་ཡིག་ཐོག་ལ་ཕབ་བྱས་ཏེ་ཡར་ཕུལ་ཡག་གྲ་སྒྲིག་ཡོད། ཨ་ནི་མི་བསྐྱར་བཅོས་བྱེད་དགོས་ད། གྲོས་ཆོད་བསྐྱར་བཅོས་བྱེད་ག་ག་ཡོད་མ་རེད། མི་བསྐྱར་བཅོས་མ་བྱེད་གྲོས་ཆོད་བསྐྱར་བཅོས་བྱེད་མ་བྱེད་ག་ག་ཡོད་མ་རེད། མི་དེ་ཡིན་བསྐྱར་བཅོས་བྱེད་དགོས་ད། ཁྲིམས་བཟོ་མཁན་གྱིས་ཁྲིམས་གཏོར་འདུག་བ། ཁྲིམས་བཟོ་ཁང་གིས་ཁྲིམས་བཟོ་གཏོར་འདུག་བ། ད་རེ་རེ་བྱས་ནས་འགྲེལ་བཤད་རྒྱག་མི་དགོས། བསྐྱར་བཅོས་བྱེད་ག་ག་ཡོད་མ་རེད། ཁྲིམས་བཟོ་མཁན་གྱིས་ཁྲིམས་བཟོ་མཁན་གྱིས་ཁྲིམས་གཏོར་དགོས་འདུག་དེ་བསྐྱར་བཅོས་བྱེད་ག་ག་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་གང་ཡིན་པའི་འོས་བསྡུའི་སྐབས་ལ་འོས་ནང་ལ་ཞུགས་མཁན་ཡང་ཨ་ནི་སྐྱ་སེར་ཕོ་མོ་དབྱེར་མེད་བྱས། འོས་འཕེན་མཁན་ཡང་སྐྱ་སེར་ཕོ་མོ་དབྱེར་མེད་གནང་དགོས་དེ་མཐོང་གི་འདུག་འདི་བྱུང་བས་ན་ང་ཚོ་མ་འོངས་པའི་ད་ལྟ་དེ་མ་འོངས་པའི་ཨ་ནི་ཅིག་ང་ཚོ་གི་ལས་དོན་བྱེད་ཕྱོགས་སྐོར་ལ་ཨ་ནི་ཚགས་ཚུད་ཡག་པོ་ཡོང་གི་འདུག་བསམ་གྱི་འདུག། བཅའ་ཁྲིམས་འགྱུར་བ་གཅིག་པུ་མ་རེད། ད་ལྟ་དམིགས་བསལ་གྱི་ད་ལྟ་སྒང་ལ་བསྡད་མཁན་མི་ཚང་མ་དོན་རྡོག་རྡོག་ད་བཅའ་ཁྲིམས་འདི་མགོ་ཚོས་མཁན་ཅིག་དགོས་འདུག་མི་འགྱུར་བ་གཅིག་པུ་བཏང་ནས་འགྲིག་ས་མ་རེད། བཅའ་ཁྲིམས་མགོ་ཚོས་མཁན་ཅིག་དགོས་འདུག་འདི་དོན་རྟོགས་ཐུབ་མཁན་ཅིག་དགོས་འདུག་ཨ་ནི་སེམས་ཤུགས་ཡོད་མཁན་དང་འདི་འདྲ་ཅིག་དགོས་འདུག་ལབ། གཞན་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་111གི་ནང་གསེས་དང་པོའི་ནང་བཅའ་ཁྲིམས་འདིའི་སྔོན་གླེང་དང་ལེའུ་དང་པོའི་དོན་ཚན་དང་པོ་དང་གསུམ་པ། བཞི་པ། ལེའུ་གཉིས་པ་དང་གསུམ་པའི་དོན་ཚན་ཡོངས་རྫོགས་ཕུད། དེ་མིན་དོན་ཚན་གང་རུང་ལ་ཡང་སྣོན་འཕྲི་བསྐྱར་བཅོས་དགོས་གལ་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་གཏན་འབེབས་བྱས་པའི་ཁྲིམས་འཆར་ལ་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་པའི་ཁྲིམས་ཡིག་གི་སྒོ་ནས་བསྐྱར་བཅོས་ཆོག་རྒྱུ་ཞེས་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།